ཚོགས་གཙོ་མཆོག་བརྗོད་པ་གཉིས་པ་ཐོག་ལ་ཆ་ཤས་ལེན་པའི་ཐོག་ནས་བསམ་ཚུལ་ཐུང་ཙམ་ཅིག་ཞུས་ན་བསམ་སོང་། ད་སྤྱིར་བཏང་གླེང་སློང་མང་པོ་བྱུང་སོང་། སོ་སོའི་ངོས་ནས་བཀའ་ཤག་ཡིན་ན་རེད། གང་ལྟར་ཁྲིམས་འཆར་འདི་བཏོན་པ་ལ་ཡང་ཀུན་སློང་ལ་དམིགས་བསལ་གང་ཡང་ཞུ་ཡ་མེད། ཡིན་ན་གནད་དོན་གཅིག་གི་ཐོག་ལ་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཀྱི་ཆ་ཤས་ལེན་པ་དང་དཔལ་ལྡན་སྲིད་སྐྱོང་མཆོག་གི་ཆ་ཤས་ལེན་པའི་ཐོག་ནས། གང་ལྟར་ད་རིང་ཁྲིམས་འཆར་དེ་ཅིག་མ་འགྲོ་ན་ཞེ་པོ་ཅིག་འགན་མ་འཁྱེར་བ་དང་། ཞེ་པོ་ཅིག་འགན་སྒྲུབ་ཀྱི་མེད་པ་དང་། ཧ་ལམ་ལོ་རྒྱུས་ནང་ལ་ནག་ཅན་ཆགས་ཀྱི་ཡོད་པ་དེ་འདྲའི་བཀའ་མོལ་གསུང་མཁན་བྱུང་སོང་། དེ་ལ་མོས་མཐུན་རྩ་བ་རང་ནས་མེད་ཞུ་ཡ་ཡིན། ཁྲིམས་འཆར་བཏོན་པའི་སྐབས་སུ་ན། སྐབས་རེ་འགྲོ་གི་རེད། སྐབས་རེ་འགྲོ་གི་མ་རེད། སྤྱི་འཐུས་སོ་སོ་གི་རྣམ་དཔྱོད་བེད་སྤྱོད་བྱས་པའི་ཐོག་ནས་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་དགག་པ་རྒྱག་དགོས་ཀྱི་འདུག་རྒྱུ་མཚན་ད་ད་ལྟ་བར་དུ་བཀའ་མོལ་གནང་མཁན་མང་པོ་བྱུང་སོང་བ། དེ་ནང་བཞིན་ཚོགས་ཆུང་གི་ངོས་ནས་ཡིན་ན་རེད། ད་ནང་བཞིན་དཔལ་ལྡན་ཕལ་ཆེར་སྲིད་སྐྱོང་ཡིན་ན་ལྷག་པར་དུ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་དཀའ་ངལ་ཅིག་འཕྲད་ཡོང་ན་ལབ་དུས་མང་ཆེ་ནང་གི་དཀའ་ངལ་སྒང་ལ་ཤུགས་ཆེ་ཅིག་གསུངས་གནང་སོང་། སྐབས་རེ་ང་ཚོ་དཀའ་ངལ་ཕྱི་གི་ཐོག་ནས་ཡོང་ཡ་དེ་འདྲ་ཡོང་གི་རེད་བ། ཡང་དེའི་རིགས་དེ་གྲོས་ཚོགས་ནང་ལོགས་ཡང་བཤད་མ་བདེ་བ་དེ་འདྲ་ཡོང་སྲིད་ཀྱི་རེད། གལ་སྲིད་དེ་འདྲ་ཡོད་པ་ཡིན་ན། ཡང་བཞུགས་མོལ་གྱི་ཐོག་ནས་བཀའ་མོལ་ཞུ་ཡ་དེ་འདྲ་ཡོད་རེད་ཡོད་མ་རེད། ངས་ཡོད་མེད་མི་ཤེས། ཡིན་ནའི་ནང་གི་དཀའ་ངལ་སྒང་ལ་ལུང་དྲངས་པའི་སྐབས་སུ་ལ་ད་ཅི་ཚོགས་ཆུང་ངོས་ནས་དེ་སྔ་སྔོན་རྩིས་སྐབས་སུ་ལ་ཡང་ཚོགས་ཐུབ་མ་ཐུབ་དེ་འདྲའི་དཀའ་ངལ་འཕྲད་ཡ་དང་། ད་རིང་ཞོགས་ཀས་ཀྱི་ལུང་དྲངས་ཡ་དང་། དེ་འདྲའི་ལུང་དྲངས་པའི་སྐབས་སུ་ལ། དེ་ཏག་ཏག་ཅིག་བསྡད་ཀྱི་ཨ་ཡོད་ན་བསམ་སོང་། གལ་སྲིད་དེ་འདྲའི་གི་ཀུན་སློང་གི་བསམ་བློ་འཁྱེར་གྱི་ཡོད་ན། ད་རིང་ཞོགས་ཀས་གནད་དོན་ཆུང་ཆུང་ཅིག་བྱུང་རེད་དེ། གྲོས་ཚོགས་འཐུས་མི་བདུན་བརྒྱད་ཅིག་མར་ཐོན་སོང་བ། དེ་ནག་ཉེས་ཅིག་ཆགས་ཀྱི་ཡོད་རེད། གྲོས་ཚོགས་གཏོར་བའི་ཐབས་ཤེས་བྱས་རེད་པས། མ་རེད་བ། སོ་སོ་སྐུ་ངོ་རེད་བ། གནད་དོན་གཅིག་ལ་སོ་སོའི་དངོས་གནས་ཀྱི་འདི་ཏག་ཏག་བསྡད་མ་སོང་ན་ཐོན་ན་ཐོན་ཆོག་གི་ཡོད་རེད། དེ་བཅའ་ཁྲིམས་ནང་ལོགས་སྤྲད་བཞག་ཡོད་རེད། དེ་འདྲའི་དབང་གི་ཐོག་ནས་ཆབ་སྲིད་ཀྱི་གནད་འགག་ཐོག་ལ་སྐབས་རེ་སྔོན་རྩིས་ཀྱི་ཐོག་ནས་རྦད་དེ་ཁོ་རང་ཞེ་པོ་ཅིག་བོད་རྩ་དོན་ལ་གནོད་ཡས་ཀྱི་གནས་སྟངས་ཅིག་ཡོང་གི་ཡོད་ན། གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་བྱུང་གི་ཡོད་ན། དེ་ཡང་སྒྲོམ་གཞི་འདིའི་ནང་ལོགས་ལ་བཞག་བསྡད་ཡོད་རེད། ཡིན་ན་ཡང་དེ་སྔ་ལུང་དྲངས་པའི་སྐབས་སུ་ལ་དཔལ་ལྡན་ཚོགས་གཙོ་མཆོག་ཏན་ཏན་རེད། གྲོས་ཚོགས་དཀའ་ངལ་བྱུང་བ་རེད། ཡིན་ནའི་སྔོན་རྩིས་ཀྱི་ཐོག་ནས་ག་ཚད་དཀའ་ངལ་འཕྲད་ཡོད་ན་ཡང་། ད་ལྟ་བར་དུ་སྔོན་རྩིས་དཀའ་ངལ་འཕྲད་ཡོད་མ་རེད་ད། དེ་མ་འཕྲད་དགོས་པ་དེ་ཡང་རྣམ་དཔྱོད་དང་བསམ་བློ་བཏང་བྱས། འགན་འཁྱེར་བྱས། འདི་དཀའ་ངལ་འཕྲད་ན་ག་པར་དཀའ་ངལ་འཕྲད་ཀྱི་ཡོད་པ་དོ་སྣང་ཡོད་པའི་ཐོག་ནས་འགྲོ་གི་ཡོད་རེད། དེ་ང་ཡིད་ཆེས་ཡོད། དེ་སོང་ཙང་དཔལ་ལྡན་ཚོགས་གཙོ་མཆོག་ཡང་བཀའ་མོལ་གནང་བའི་ཁྲོད་ཀྱི་ཐོག་ནས་ཅིག་ཆ་ཚང་སྒོ་རྒྱག་ན་དེ་ནི་ཚར་རེད་ལ། དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་བཙུགས་ཡས་ཀྱི་དམིགས་ཡུལ་ཁོ་རང་བོད་ནང་ལོགས་ཀྱི་འཐབ་རྩོད་ཆེད་དུ་བཙུགས་པ་རེད། བོད་ནང་ལོགས་ཀྱི་འཐབ་རྩོད་དེ་ང་ཚོ་གི་གཙོ་བོ་སྣེ་ཁྲིད་མཁན་རེད། གལ་སྲིད་བོད་ནང་ལོགས་འཐབ་རྩོད་གནས་ཡོད་ན་ང་རང་ཚོ་ནམ་ཚོད་གནས་ཀྱི་རེད། མི་གཅིག་མ་ཤི་མེད་ན་གནས་ཀྱི་རེད། ང་རང་ཚོ་ཞེ་པོ་ཅིག་ཡིན་བསམ་པའི་ཐོག་ནས་སྐབས་རེ་སྲིད་སྐྱོང་ཡིན་ན་རེད། ཅིག་གྲོས་ཚོགས་ཡིན་ན་རེད། འགན་མ་འཁུར་བས་ན་མི་མང་གིས་ད་ག་རང་བཞིན་འགྱུར་བ་བཏང་ཡག་གི་དབང་ཚད་ཡོད་རེད། བཏང་ཆོག་གི་ཡོད་རེད། ད་ག་ནང་བཞིན་དེ་འདྲའི་ཅིག་དཀའ་ངལ་ཅིག་འཕྲད་པའི་སྐབས་སུ་ལ་མི་མང་གིས་གཞུང་གསར་པ་བཙུགས་ཆོག་གི་ཡོད་རེད། དེ་དམངས་གཙོ་གི་ཐོག་ནས་ཆ་ཚང་ཡོད་རེད་ད། དམངས་གཙོ་གི་སྒྲུབ་བྱེད་ཀྱི་བདག་དབང་གཙོ་བོ་དེ་མི་མང་ལ་ཐུག་ཡོད་རེད། ང་ཚོ་ཚང་མ་མི་མང་གིས་བསྐོས་པའི་ཐོག་ནས་ང་ཚོ་འགན་འཁྱེར་བའི་ཐོག་ནས་སྤྱི་འཐུས་ཀྱི་མིང་གཅིག་དང་སྲིད་སྐྱོང་གི་མིང་གཅིག་འཁྱེར་ཡ་ཡོད་རེད་བ། གཞན་པ་གང་ཡང་ཡོད་མ་རེད་བ། གཅིག་པ་རེད་བ་ཚང་མ། བྱས་ཙང་། ངའི་གི་ཡིད་ཆེས་བྱེད་ས་དེ་མི་མང་། མི་མང་གིས་ང་རང་ཚོ་བསྐོས་ཀྱི་ཡོད་རེད། བསྐོས་པའི་དབུ་ཁྲིད་ཀྱི་ཐོག་ནས་དེ་འདྲའི་དཀའ་ངལ་མ་འཕྲད་པ་ཅིག་ང་ཚོས་བཟོ་ཐུབ་ཀྱི་རེད་ངས་བསམ་གྱི་ཡོད་རེད། ཡིན་ནའི་དཔལ་ལྡན་ཚོགས་གཙོ་མཆོག་ད་རིང་གི་འདི་བཀའ་མོལ་གྱི་ཁྲོད་ནས་ཧ་ལམ་མ་འགྲོ་ན་དེ་རྩ་བ་རང་ནས་ཞེ་པོ་ཅིག་ཡིན་པ་ནང་བཞིན། གྲོས་ཚོགས་ནང་ལ་བཤད་ཀྱི་ཡོད་ན་རེད། གྲོས་ཚོགས་ཕྱི་ལ་བཤད་ཀྱི་ཡོད་ན་རེད། དེ་ཕན་གྱི་མ་རེད་ད། དེ་འདྲ་ཅིག་མ་འོངས་པ་དགོས་ཀྱི་ཡོད་མཐོང་གི་ཡོད་ན་དེ་ཕན་གྱི་མ་རེད། དེ་འདྲའི་བཀའ་མོལ་གསུངས་པ་ཡིན་ན། བྱས་ཙང་ད་འགྲོ་མ་འགྲོ་དེ་ཁོ་གྲོས་ཚོགས་ཀྱི་སྐུ་དབང་ཡིན་འདུག་ཁོ་ལྟ་ཡ་རེད་ཞུ་ཡ་ཡིན། ཐུགས་རྗེ་གནང་།